Grandpa loved to go for walks. He loved to do his exercises. We must try to make him go for a walk with us and do some exercise in the park. I can see Grandpa's friends. Let us talk to them. Grandpa, your friends are here. Talk to them while we play. They have missed you. Thank you, my children, for taking me out in the fresh air. It has been a long time I have been with my friends or for a walk. Let's read. Read the picture story aloud. Three students. Reading is fun. Tick the right answer. Grandfather sprained his leg, back, arm. Grandfather loved eating, walking, sleeping. Grandfather missed his food, books, exercise. Before grandfather fell, grandfather used to go for walks. Grandfather used to walk. Sorry. Grandfather used to talk. Grandfather met many friends. After he fell, now he, now he is, now he does not. Let's practice. A pen and a hen. ད་ཁ་སང་ང་ཚོ་གི་དེ་མུ་མཐུད་དེ་ཕ། སྤོ་བོ་ལགས་ལ་བརྩེ་བ་ལབ་དགོས་ར། བྱམས་བརྩེ་ལབ་དགོས་ར། བརྩེ་བ་དེ་སྟོན་སྟངས་དེ་ར། སྤུ་གུ་གཉིས་དེ་སྤོ་བོ་དེ་ཕྱི་ལོགས་འགྲོ་གི་མི་འདུག་གཉིད་ཁུག་དེ་འདུག་ལབ་དེ་ར། ད་དེ་ནས་ག་ལ་རེད། སྤུན་ཀྱག་བུ་མོ་གཞན་པ་དེ་གིས། Grandpa loved to go for walk. Walks, loved ལབ་དུས་དུས་དེ་བ་དེ་ཚོ་ང་སྔས་མ། སྤོ་བོ་ལགས་སྔས་མ་ནི་གོམ་པ་རྒྱག་དགའ་བོ་ཡོད་པ། He loved to do his exercises. ཁོ་རང་གིས་ད་ལུས་རྩལ་རྩེ་ཡ་འགྲོ་ཡོད་ར། རྒན་གོག་ཆགས་དེ་ཚོ་རྩེ་ཡ་དགའ་བོ་ཡོད་པ། སྤུ་གུ་དེ། We must try to make him go for a walk with us and do some exercise in the park. ང་ཚོས་must ལབ་ན་ངེས་པར་དུ་ར། ང་ཚོས་ངེས་པར་དུ་བྱེད་དགོས་འདུག་ར། ཐབས་ཤེས་བྱེད་དགོས་འདུག་ག་རེ་བྱས་ལ། To make him go. Make him go ལབ་ན་མ་ཁོ་འགྲོ་བཅུག་པ་བཟོ་ཡ་ཅིག་ར། དེ་ལ་make him སྤྱིར་བཏང་make ལབ་ན་བཟོས་པ་ར་བ། To make him go ལབ་ཙམ་པ་ད་འགྲོ་བཅུག་པ་དེ་ལ་གོ་ར། ང་ཚོ་ཁོ་འགྲོ་བཅུག་ཡ་དེ་ངེས་པར་དུ་ཐབས་ཤེས་བྱེད་དགོས་འདུག་ག་རེ་ལ། For a walk ར། གོམ་པ་རྒྱག་ཡ་ཆེད་དུ་ལ། གོམ་པ་རྒྱག་བཅུག་ཡ་ཆེད་དུ་ང་ཚོ་ཐབས་ཤེས་བྱེད་དགོས་འདུག With us དེ་ཡང་ང་ཚོ་མཉམ་དུ་ལ་ར། དེ་ནས་and do some exercise in the park. ཨ་ནི་ཅིག་ག་རེ་ལུས་རྩལ་དེ་རྩེ་བཅུག་ཡ་ར། In the park ལབ་ན་ས་ཆ་སྟོང་པ་ཅིག་འཆམ་འཆམ་འགྲོ་ས་དེ་འདྲ་འདུག་དེ་འདྲའི་ནང་ལ་བྱེད་དགོས་འདུག་དེ་ནས་ལྔ་པ་དེ། I can see grandpa's friends. Let us talk to them. ག་ལ་རེད། ངས་ག་རེ་grandpa ཡི་སྤོ་བོ་ལགས་ཀྱི་གྲོགས་པོ་དེ་ཚོ་མཐོང་གི་འདུག་ཟེར་བ། ཁོང་ཚོ་ཕ་གི་ཡོད་ཟེར་བ། Let us talk to them. ང་ཚོ་ཡིས་ཁོང་ཚོ་ལ་སྐད་ཆ་བཤད་འོ་ལ་ར། སྤུ་གུ་ཆུང་ཆུང་དེ། Grandpa, your friends are here. སྤོ་བོ་ཁྱོད་རང་གྲོགས་པོ་དེ་ཚོ་དེ་འདུག Talk to them while we play. ཁྱོད་རང་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཤོག་ཨ་ཟེར་ར། ང་ཚོ་while ལབ་ན་སྐབས་ལ་ར། ག་རེ་སྐབས་ལ། We play. ང་ཚོ་རྩེད་མོ་རྩེ་སྐབས་ལ་ཁྱོད་རང་ཁོང་ཚོ་ལ་སྐད་ཆ་བཤད་ཤོག་ཨ། They have missed you. ཁོང་ཚོ་ཁྱོད་རང་དྲན་འདུག་ད་ལབ་ཀྱི་ར། ད་ངས་མ་ཐུག་མ་ར་དེ་ཡུན་རིང་པོ་འདི་ཐུག་དེ་ནས་སྤུ་གུ་དེ་ག་ལ་རེད། Thank you. ཐུགས་རྗེ་གནང་ལ་ར། My children ངའི་སྤུ་གུ་ཚོ། For taking me out in the fresh air. ག་རེ་ཆེད་དུ་ལ་ཐུགས་རྗེ་གནང་ལ་རེད། ང་ཕྱི་ལོགས་ལ་ནི་རླུང་གཙང་མ་ལེན་འདི་འདྲའི་ཅིག་ནང་ལོགས་ལ་ཁྲིད་ཡོད་དེ་ལ་ཐུགས་རྗེ་གནང་། Taking ལབ་ན་ད་ལྟ་དེ་ལ་ཁྲིད་པ་ལ་གོ་ར། ཁྲིད་པ་ལ་མེད་པ་བྱས། ཁྲིད་པ་དེ་ལ་བྱས། It has, it's ལབ་ད་ལྟ་it has དེ་དུས་བཤད་པ་རེད་བ། It has been a long time. དུས་ཡུན་དཔེ་རིང་པོ་འགྲོ་སོང་། I have been with my friends or for a walk. ང་ཨ་ནི་གྲོགས་པོ་དེ་ཚོ་མཉམ་དུ་དང་ཡོད་ཡོད་དང་ཨ་ནི་འཆམ་འཆམ་འགྲོ་ཡ་དེ་དུས་ཡུན་རིང་པོ་ཅིག་ལ་ཨ་ནི་ཆགས་སོང་། དེ་ནས་let's read. ད་ང་ཚོ་ཀློག་དགོས། Read the picture story aloud. Three people. ར། ད་འདི་ཕལ་ཆེར་ཡང་གཅིག་བྱས་ན་འདི་ལ་ཚང་མེད་ཟེར། ཡང་ན་འདིའི་སྒོ་ནས་ཀློག་ཤོག་ལབ་ཡིན་ཟེར་ར། ཨ་ནི་སྤུ་གུ་གསུམ་གསུམ་བྱས། ཨ་ནི་ག་རེ། འདི་པར་རིས་དང་ལྡན་པའི་སྒྲུང་འདི་ཀློག་ཤོག་སྐད་ཆེན་པོ་ཞིག་ར། Reading is fun. ད་ཀློག་རྒྱུ་དང་འབྲེལ་བ་ཡི་དྲི་བ་དྲིས་ལན་རེད་ད། ཀློག་ཡ་འདི་སྤྲོ་བ་ཡོད་རེད། Tick the right answer. འགྲིག་པ་འདི་ལ་ཊིག་རྒྱག་ཤོག་ཨ། ཊིག་རྟགས་རྒྱག་ཤོག་ཨ། Grandfather sprained Sprained his. Sprained ལབ་ན་ང་ཚོ་རྩ་འཁྱུ་བའི་འགྲོ་ལ་ཆོག་མེད་འགྲོ། ད་མ་སལ་འདི་ཚོ་ན་ཡ་ད་འདི་འདུག་ད་ཧང་སོ། འདི་འདྲའི་བྱས་འདི་ག་གི་ན་རེད། ཁོ་རང་གི་ལེག་ན་རེད། བེག་ན་རེད། ཨརམ་ན་རེད། ལབ་ན་ལེག་ལབ་ན་རྐང་པ་བྱས། བེག་ལབ་ན་རྒྱབ་བྱས། ཨརམ་ལབ་ན་ལག་པ་འདི་ཚོ། ད་ཚང་མ་ན་རྒྱུ་རུ་ཞིག་མ་རེད་ཁ་སང་། ང་ཚོ་ཁ་ཆེ་རེད། ཨ་ལས་ཁོ་ར་དགོང་དག་ཨརམ་དེ་བརྡབ་དོ་ཁོ་མ་ཚ་ཆེ། ཨརམ་དེ་གང་ལ་ཟེར་ང་ཚོ་ཟེར་ལ་ཡི་རེད། དཔུང་པ་ལབ་ར་ལག་པ་དེ་ཚོ། ཁོ་ལ་ཨ་ནི་བརྡབ་སྐྱོན་བྱུང་དོ། དེ་རེད་དོ། དེ་བརྡབ་དོ། བྱས་ཙང་ཁ་ཆ་དེ་རེད། ཨརམ་ལ་གྲི་རྒྱབ་ད། གྲི་རྒྱབ་ར། དེ་ནས་གཉིས་པ་དེ་ grandfather loved. Grandfather ག་རེ་ལ་དགའ་པོ་ཡོད་རེད། Eating དགའ་པོ་རེད་ལོ། ཟ་ཡ་ལ་དགའ་པོ་རེད། གོམ་པ་རྒྱག་ཡ་ལ་དགའ་པོ་རེད། གཉིད་ཁུག་ཡ། གཉིད་ཁུག་ཡ་དགའ་པོ་འདུག་Grandfather missed his. Grandfather གིས་ག་རེ་དྲན་རེད། ཁོ་རང་གིས་ཁ་ལག་དྲན་རེད་པས། དེབ་དྲན་རེད། Exercise དྲན་རེད། Exercise དེ་ཚོ་དྲན་རེད། ད་ལྟ་མིས་དེ་དྲན་པ་དེ་མ་རེད་ཤག་དགོང་དག་གོ་སྐབས་ཤོར་བ་དང་ཁོ་ཉལ་ཡ་དུས་ཙམ་པ་ནི་ག་རེ་ཤོར་རེད། ཁོ་ཡི་ལུས་རྩལ་རྩེད་དུས་ཚང་མ་དེ་ཆགས་རེད་བ། ཁོ་གོ་སྐབས་ཤོར་རེད་བ། ད་ཤོར་ལབ་ར། བྱེད་མ་ཐུབ་པ་ཆགས་པ་ཅིག་ར། དེ་ལ་མིས་ལབ་ར། ཨ་ནི་མིས་དེ་ག་རེ་ལས་ཀ་བྱས་ལྷག་རེད་ལབ་ན། Exercise བྱས་དེ་ཁོ་ལྷག་རེད་བ། ད་དེ་ནས་ཀོ་ལམ་གཉིས་འདུག་ཨ། ཀོ་ལམ་དང་པོ་ནང་ལ་ before grandfather fell. Fell ལབ་ན་མར་རིལ་བ་དེ་ལ་གོ་ད། Grandfather ཨ་ནི་མ་ཚར་བའི་སྔོན་ལ་ཟེར་ར། ད་མ་ཚར་བའི་སྔོན་ལ་རང་ཚོ་བོད་སྐད་ནང་བསྒྱུར་ན། མ་ཚར་བའི་སྔོན་ལ་ཁོ་ག་འདྲ་ཡོད་ལབ་ན། Grandfather used to go for walks ར། Grandfather ཁ་ཅིག་རེད། གོམ་པ་རྒྱག་ལ། གོམ་པ་རྒྱག་གི་རེད། གོམ་པ་ལ་འགྲོ་གི་རེད། འཆམ་འཆམ་ལ་འགྲོ་གི་རེད། Grandfather used to talk. ཨ་ནི་ grandfather ཁ་ཅིག་རེད། སྐད་ཆ་བཤད་ཀྱི་རེད། Grandfather met many friends. ཨ་ནི་ grandfather ག་རེ་ཐུག་རེད། གྲོགས་པོ་མང་པོ་ཐུག་པ་རེད། After he fell. འདི་ནས་ཁོ་རིལ་བའི་རྗེས་ལ་ག་ཅི་རེད། Now he is ག་རེ། Now he ཕ་ཆུ་དེ་ལ་བྲིས་ཡོད་བསམས་སོང་། Now he, he གཅིག་པུ་བྲིས་ཤག་ད། Now he is quiet ར། Now he is quiet ལབ་ན་འགྲིག་ད། ཁུ་སིམ་པོ་ཡོད་རེད། Now he is དེ་ལ་ཁ་ཁོ་ཚོ་གཅིག་པ་བྲིས་ཤག་ནས་གནད་འགག་ཡོད་མ་རེད། He has changed ལབ་ན་འགྲིག་པ་དང་པོ་དེ་ལ། གཉིས་པ་དེ་ལ་ཁ་ཅིག་འདུག He has become very quiet ལབ་ད། He is quiet ལབ་ར། So ག་རེ། Now he is changed ར། He is changed བྱས། Now he is sleeping all the time ལབ་ན་འགྲིག་ར། ད་འདི་ནང་ལ་གང་མང་པོ་འདུག་ཁོ་བྱེད་རྒྱུ། ཁྲ་མ་རིལ་ཚར་བ་ཅིག་ལ། ག་རེ་ཡིན་ན་ཁ་ཤས་ཤིག་བདམས་ན་འགྲིག་ར། དེ་ནས་ now he does not ཁོ་ག་རེ་བྱེད་ཀྱི་ཡོད་མ་རེད་ལས་ཀ། Now he does not even speak to us ར། He ང་ཚོ་ལ་སྐད་ཆ་བཤད་ཀྱི་མི་འདུག་ལབ་དེ་བྲིས་ན་འགྲིག་ར། ང་ཚོ་ལ་སྐད་ཆ་བཤད་ཀྱི་མི་འདུག་དེ་བྱས་ད་དེ་ཡིད་སུ་བྲལ་དེ་རེད་དོ། སྦྱོང་བརྡར་བྱེད་དགོས་རེད། Let's ལབ་དེ་ག་རེ། Let us ང་ཚོ་གིས་ལབ་བྱེད་དེ་རེད་དོ། Let us practice ལབ་ན་ང་ཚོ་སྦྱོང་བརྡར་བྱེད་དགོས། A pen and a hen ར། སྨྱུ་གུ་ཞིག་དང་བྱ་མོ་ཞིག་ར། Hen ལབ་ན་བྱ་མོ་ཡིན་པ། ད་ཡང་ཁ་ཅིག་རེད། ཁོ་སྒྲ་གཅིག་པ་རེད་དོ། དེ་བྱས་ནས་ཁོ་གཉིས་མཉམ་དུ་བཞག་ད། Pen, hen.